ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ལྡི་ལི་ལ་ཉི་མ་གཉིས་པ་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ད་ང་ཚོ་ཉི་མ་ཁ་ཤས་ཅིག་ལ་ནི་ད་ས་ཆ་ཕ་ཝར་ཇི་ནི་ཡ་ལ་འདུག་བྱས་ནས་འགྲོ་ཡོད་རེད། འདི་སོང་ཙང་ང་རང་ལ་དགོས་ཡས་ཀྱི་ཅ་ལག་ཁ་ཤས་ཅིག་ཉོ་དགོས་འདུག་རེད། ལྷམ་གོག་དང་ངུ་ཅུ་དང་གོས་ཐུང་། ག་ཅི་ལབ་ན་ཕར་འགྲོ་དུས་ཡང་ང་ཚོ་ཟླ་བ་གཅིག་ཡང་འདི་རེད། Back to University འགྲོ་ཡོད་རེད། मैं हूँ ना, किसका है ये तुमको इंतज़ार। Back to University འགྲོ་ཡོད་རེད། ཨ་ནི་ཡང་དུག་ལོག་དེ་ཚོ་ཅིག་ཁ་ལོ་ཅིག་སྤམ་པོ་དང་ཡག་པོ་དང་། ངའི་བོད་བཟོ་ངུ་ཅུ་གཉིས་ཅིག་བཙེམས་ཡོད། ངའི་དགའ་གི་རེད། 12་ཕྱུ་པ་གི། ཨ་ནི་འདི་གྱོན་ཡ་བྱས་རེད། ཨ་ནི་ངུ་ཅུ་འདྲ་བོ་དང་། ཨ་ནི་གོས་ཐུང་དང་། ཨ་ནི་ལྷམ་གོག་གཅིག་གཉིས་ཅིག་ཡག་པོ་ཅིག་ཉོ་དགོས་འདུག་ར། འདི་མཉམ་དུ་ཅ་ལག་བླུགས་ས་སུཊ་ཀེ་སི་འདི་ཆེན་པོ་ཅིག་ཉོ་དགོས་འདུག་ར། འདི་སོང་ཙང་དེ་རིང་ཕྱི་ལོགས་ལ་འགྲོ་བྱས་ནས་ཕར་འགྲོ་ཡས་ཀྱི་གྲ་སྒྲིག་གི་ཆེད་དུ་ལ་ཅ་ལག་ཁ་ཤས་ཅིག་ཉོ་དགོས་འདུག་ར། ཨ་ནི་འོ་འདི་ཝི་ལོག་འདྲ་བོ་ཅིག་རེད་ར། ཨ་ནི་གཙོ་བོ་ངས་ད་ག་རང་ལབ་དགོས་བསམ་སོང་ར། ང་རང་འདྲ་བོ་ཆ་བཞག་ན་མི་ཚེ་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ཀོ་ལེཇ་དེ་འདྲའི་འགྲོ་ཡས་ཀྱི་གོ་སྐབས་རག་ཡོད་མ་རེད། དཔེར་ན་ང་ཚོ་འདྲ་བོ་ཆ་བཞག་ན་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ལ་ང་ཚོ་གི་ཌི་པི་ལོ་མ་བྱེད་རོ། ཊི་ཅར་སི་ཊེ་ནིང་གི། ཨ་ནི་ད་ལྟ་དཔེར་ན་ལྡི་ལི་འདྲ་བོ་དང་སྦེང་ལོར་འདྲ་བོ་དང་ཀོ་ལེཇ་གི་ཝའིབ་དེ་ང་ཚོ་ལ་རག་ཡོད་མ་རེད། ཐོབ་ཡོད་མ་རེད། ད་དེ་ཡིན་དུས་ད་དངོས་གནས་ཀོ་ལེཇ་ཝའིབ་དེ་ང་ཚོ་ཕ་ཨ་རི་གི་University of Virginia ལ་འདུག་སེ་འགྲོ་ཡ་རེད་རོ། སོང་ཙང་ཨ་ནི་འོ་འདི་ལབ་དགོས་བསམ་སོང་རོ། ད་ལྟ་འདི་ཞོགས་ཇ་ཟ་ག་འགྲོ། ཨ་ནི་ཁ་ཐུག་ཁོ་ར་ཕ་ད་ལྟ་མང་ཆེ་ཅིག་ང་རང་དུག་ལོག་འདྲ་བོ་དགའ་ཤོས་དེ་ཡུ་ནི་ཀློ། ཡུ་ནི་ཀློ་གི་དུག་ལོག་ཀམ་པ་ནི་ཅིག་འདི་དགའ་ཤོས་ཡིན། དུག་ལོག་ཏིས་ཅིག་ནམ་རྒྱུན་གྱི་H&M ནས་ཏིས་ཅིག་གོང་ཆེ་ཡོད་རེད་དེ། ཡིན་ནའི་ལས་ཁོ་རྒྱུན་རིང་ང་གནས་ཐུབ་རེད། ཨ་ནི་ཅ་ལག་གི་རྒྱུ་ཆ་ཡིན་ནའི་ཡག་པོ་འདུག་རོ། སོང་ཙང་འོ་འདི་སོང་ཙང་ཡུ་ནི་ཀློ་ལ་འགྲོ་བྱས་ནས་ཨ་ནི་གོས་ཐུང་དང་ངུ་ཅུ་ཁ་ཤས་ཅིག་ཉོས་རོ། ཨ་ནི་ལྷམ་གོག་ཉོས། འོ་འདི་རེད་དེ་རིང་གི་བརྙན་ཐུང་འདི། རྣམ་པ་ཚོ་ཨ་ནི་ངེད་ཀྱིས་ག་རེ་ག་རེ་ཉོས་ཡོད་པ་ཅིག་ཡོད་རོ། འདི་ངེད་ཀྱིས་ང་ལ་ལེན་པོ་འདུག་མི་འདུག་རོ། ཡག་པོ་འདུག་མི་འདུག་བ་འདི་ལ་སོ་སོ་མཆན་བྲིས་ས་ཅིག་ཡོད་རོ། འདི་ནང་ལོགས་ལ་བྲིས་རོགས་བྱེད་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ད་ལྟ་སི་ཊི་ཝོག་ལ་སླེབས་བསྡད་ཡོད་རོ། ཨ་ནི་ཞོགས་ཀས་ཆུ་ཚོད་ཞོགས་ཀས་ལ་ནི་ད་སྔ་པོ་རོ། དེ་ལྡི་ལི་ལ་བརྩིས་པ་ཡིན་ན་ཆུ་ཚོད་12་ལ་རེད་རོ། ཨ་ནི་ད་ལྟ་དུག་ལོག་ཁ་ཤས་ཅིག་ཉོ་དགོས་ཡ་ཅིག་འདུག་རོ། ད་སི་ཊི་ཝོག་ལ་ནི་མ་ལ་ནི་ག་རེ་ང་ཚོ་བོད་པ་གི་ཡོད་ནི་མེད་ནི་དངོས་གནས་རེད་འདུག་ད། དོ། སི་ཊི་ཝོག་དེ་ལ་ཨ་ནི་ང་རང་ཚོ་དགོས་ཡ་ཅ་ལག་ཅིག་ཡོད་རོ། དེ་ཆ་ཚང་དེ་ནི་རག་གི་རེད། དེ་ལ་ད་ལྟ་ཞོགས་ཀས་ལ་ནི་ད་ཉིན་གུང་ཆུ་ཚོད་12་ཟེར། ཨ་ནི་མོལ་སྒོ་ཕྱེ་གི་འདུག་ཆུ་ཚོད་12་ལ། འདི་ལ་སྔོན་སླེབས་ན་ཡང་སྒོ་ཕྱེ་གི་མ་རེད་ད། ངས་མདུན་ལ་བསྟན་དགོས་རོ། དེ། རེད། གཅིག་ག་ལ་དེ་རིང་གཟའ་ཟླ་བ་རེད་བ། ང་ཚོ་དང་པོ་མོལ་ཕར་ཕྱོགས་འདི་ལ་འགྲོ་ཡིན། ཕར་ཕྱོགས་འདི་ད་ལྟ་འདི་རེད། ཕར་ཕྱོགས་འདི་ལ་ད་ལྟ་ཡུ་ནི་ཀློ་བ་ཅིག་འདི་ཡག་པོ་རེད། ཕར་ཕྱོགས་འདི་ལ་ང་ཚོ་DLF་ལ་ཡིན་ར། ཨ་ནི་འོ་འདི་ལ་འདི་ཞིག་ཨོབ་ཤན་འདི་ཚོ་ཡག་ག་ཡོད་ར། ཨ་ནི་ལིསི་ཊི་བྱས་ཡོད། ད་ག་རེ་ག་རེ་ཉོ་དགོས་ཡོད་ཅེས་ར། འདི་ཆ་ཚང་ཅིག་ཨ་ནི་ཉོ་ཐུབ་ཀྱི་ཐབས་ཤེས་བཏང་ཡ་ཡིན་ར། ཨ་ནི་ཕར་འགྲོ་ཡ་ར་དང་ཡུ་ནི་ཝར་སི་ཊི་ལ་འགྲོ་ཡ་ར། ཡང་དེ་ལ་དུག་ལོག་ཡག་པོ་འགྲོ་གྱོན་དགོས་ར། དེ་ཞིག་ག་ལ་བར། मैं हूँ ना འགྲོ་དགོས་ར་ཡ། པ་པུ། པ་པུ་पास हो गया। Back to college life ལ་ཡ་ཚོ། འདི་ཡང་མི་བསོད་བདེ་ཆེན་པོ་རེད་ད་ར། Living the best moments ར། ད་སེ་ཀུ་རི་ཊི་མང་པོ་སླེབས་འདུག་ཕ་ནས། ཨོ་ཁེ། ད་ད་ལྟ་ཡུ་ནི་ཀློ་ནང་ལོགས་ལ་འཛུལ་ཡིན་པ། ད་ལྟ་བུ་མོ་ལྟ་ས་དེར་སླེབས་ཡོད་ར། སེལ་ལ་འདུག་ད་དེ་བྷི་ལེ་ཛར་1990། བུ་མོ་བ་ཅིག་ར། ཁོ་ཚོ་རྒྱུ་ཆ་དེ་ཚོ་དཔེ་ཡག་པོ་རེད་ཡ། ཡུ་ནི་ཀློ་ག་ཅིག་ར། ཝ་ཤི་བལ་རེད་ཤག་ཡག་པོ་ད། ཝ་ཤི་བལ་བྷི་ལེ་ཛར། ང་ཁྱོད་ལ་ཡོད་ཨ་ཅིག་ཀྲབ་ཀྲབ་སི་ཊེ་ཆི་བལ་ཡིན་ཡོད། ཡུ་ནི་ཀློ་ད་ལྟ་བུ་མོ་བ་ཅིག་འདི་ད་ས་མར་ལུག་ཨོ་ཁེ། ད་བུ་ག་ཅིག་ལྟ་ག་འགྲོ་ཡིན་པ། སྔོན་མ་ངེད་ཀྱིས་ད་ལྟ་ཡུ་ནི་ཀློ་འདི་ནི་ད་ག་རང་ཉོས། འདི་ངུ་ཅུ་ཞིག་འདུག་དཔེ་བདེ་བོ་འདུག་ར། ཨ་ནི་སྙེ་མ་ཁུམ་གི་མི་འདུག་དཔེ་ཡག་པོ་འདུག་ད་ག་རང་ནི་ཉོས་བྱེད་དུ་ཡ། ཁོ་ཚོ་ཞིག་དུག་ལོག་འདི་དངོས་གནས་སྤུས་དག་པོ་འདུག་ད་ཁོ་ཚོ་སླེབས་རོགས། H&M དང་ཛ་ར་ཡང་ཏིས་ཏིས་ཞིག་འདི་རེད་ཤག་ད། དེ་ངེད་ཀྱིས་འདི་ཉོས་ཡོད་ག་དེ་སྔོན་མ་འདི་གཅིག་པ་གཅིག་རྐྱང་དེ། འདི། གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་ཉོས་ས་དེ་ཀོ་ཊོན་ལི་ནིན། ཀ་ལར་འདི་རང་ང་ཚོ་ཆ་ཞིག་ད་ལྟ། རང་གཅིག་པ་གཅིག་རེད། 2490། འདི་ཀ་ལར་གཅིག་པ་གཅིག་རྐྱང་ཉོས་ཚར་གང་ཡིན། འདི་ལི་ནིན་གྱི་ཞིག་ང་ཡང་ལི་ནིན་གྱི་ཞིག་དགའ་བོ་ཡོད། འདི་ངས་གཅིག་པ་གཅིག་རྐྱང་ཡོད། མར་སླེབས་པ་དང་མཐོང་སོང་། ཨོ། འདི་གྱོན་ལྟ་ཡག་ད། ང་ཚོ་དང་པོ་གོས་ཐུང་ཉོ་གི་ཡིན་ད་ལོ། གོས་ཐུང་ཉོ་ཡི་རོ། ཇིན་སི། གོས་ཐུང་ཅིག་ཉོ་དང་པོ་རོ། བྷ་སི་ཀེ་ཊི་ཅིག་ལེན་ག་འགྲོ། རྣམ་པ་ཚོ་མཉམ་དུ་ཡོད་བསམ་པ་ལོ། བྷ་སི་ཀེ་ཊི་དེ་ངས་ཅིག་ཌེ་རེ་སིང་དེར་དང་། བ་ལ་བསམ་པ། ཨ་ནི་གོས་ཐུང་འདི་ངས་ཁ་སང་ཡུ་ནི་ཀོ་ལོ་ནས་ཉོས་ཡིན་པ། དཔེ་བདེ་བོ་འདུག་ཨོ་ཁེ། ད་ད་ལྟ་འདི་ཅ་ལག་ཁ་ཤས་ཅིག་འཁྱེར་སླེབས་ཡོད། དེ་ཚོ་གྱོན་ནས་ལྟ་ཡ་ཡིན་ད་རོ། ཅ་ལག་ཀྲོ་ཀྲོ་བདུན་ཡོད་རེད་ད། དེ་ཚོ་གྱོན་རོགས་ལྟ་གོ་རོགས། ད་ལྟ་གོས་ཐུང་དེ་ཚོ་མེན་ད་གོས་ཐུང་རེད་ད། Let's go. དེ་རིང་མ་གཏོགས་ལྷག་མེད་ན་ངས་ཁ་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་སྤོ་ཅིག་སྟེ། ཡ་ཆ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས་ད་རིང་། ཨོ་ཁེ། ད་ད་ལྟ་ཅ་ལག་འདི་ཚོ་ག་ལ་གང་འཚམ་ཉོས་ཚར་ཡིན་པ། ལྷམ་གོག་རག་མ་སོང་ཡ། ཨོ་ནི་ཙུ་ཀ་ཊའི་གར་ད་ལྟ་སེ་ལེག་སི་ཊི་བོག་ལ་ཡོད་རེད་བསམ་སོང་། མི་འདུག་རོ། ད་ང་ཚོ་ད་ལྟ་ཊིམ་ཧོར་ཊན་ལ་ཀོ་ཕི་ཅིག་འཐུང་ག་སླེབས་ཡིན་པ། ཊིམ་ཧོར་ཊན་ལ་ཀོ་ཕི། ཁོ་རང་ཚོ་ཅི་སྟེ། They're perfect for breakfast pair. སྒོར་མོ་249་རེད་བ། དེ་ལ་ཁོང་ཚོ་ཀོམ་བོ་ཚང་མ་བསྡད་ཤག་ཊིམ་ཧོར་ཊན། ཊིམ་ཧོར་ཊན་འདི་ཀམ་པ་ནི་འདི་འདིར་ད་ཀེ་ན་ཌན་ཀམ་པ་ནི། ངོ་དགའ་བོ་རེད། ཀོལ་ཌི་ཀོ་ཕི་རེད། ཨོ་ཁེ། ད་སླེབས་སོང་། ག་ང་ནི་ཅིག་ཊིམ་ཧོར་ཊན། Cheers. Yeah, this is the one. གྲོགས་ར་འདྲ་ལེ་འདུག་མི་འདུག་ང་གཉིས་ཀྱིས་ད་ལྟ་ཀོ་ཕི་ཅིག་དང་ཀོ་སན་ཅིག་གནང་ཡིན། ཀོ་སན་ལྟར་སོ་སོ་ར། Yeah. ཨ་ན་ཤི་བ། Like some that. བད་ཁོ་ར་ཕི་རེཤ་བཟོས་འདུག་གི། ཟ་ཁྱོད་ཟ། ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ལྡི་ལི་ལ་ཉི་མ་བཞི་པ་དེ་ཆགས་འགྲོ་གི་ཡོད། ཨ་ནི་ད་དེ་རིང་ང་ཚོ་དམིགས་བསལ་གྱི་ཕྱི་ལོགས་འགྲོ་འགྲོ་ཡ་བྱས་མེད་ར། ཁ་སང་ང་ཚོ་ཇུ་ཏ་ལྟ་ག་འགྲོ་ཡིན། ད་ཇུ་ཏ་ང་རང་ཚོ་དགའ་ཡས་ཀྱི་ཇུ་ཏ་བརྗོད་རོགས། འདི་རག་མ་སོང་རོ། ཨོ་ནི་ཚོ་ག་ལ་ར། ཨ་ནི་འདི་ང་ཚོ་སང་ཉིན་འགྲོ་ཡ་བྱས། ད་དེ་རིང་ང་ཚོ་MT་རང་ནང་ལོགས་ལ་ཨེགས་པི་ལོར་བྱེད་ཀྱི་ཡིན་རོ། ཨ་ནི་དང་པོ་དེ་ལ་ང་ཚོ་ད་ལྟ་རྣམ་པ་ཚོ་ཧ་གོ་ཡོད་པ་ཡིན་ན། TC སི་ཊུ་ཌི་ཡོ་རོ། ཆུ་བཞི་སྒང་དྲུག་གི་བིལ་ཌིང་དེ་དེ་ལ་ད་ག་རང་ཡོད་རེད་རོ། འོ་དེ་ལ་ཨ་ནི་ད་ལྟ་ངེད་ཀྱི་དགའ་རོགས་ལ་ནི་མི་འདུག་ངེད་ཀྱི་ཚེ་རོགས་རོ། ཨ་ནི་མོ་རང་དེ་གདོང་པ་ཅིག་དེ་བཟོ་ག་འགྲོ་གི་ལ་སོ། མཉམ་དུ་ངས་རྣམ་པ་ཚོ་ཕར་སྟོན་དགོས་རོ། ཨ་ནི་TC སི་ཊུ་ཌི་ཡོ་ནང་ལོགས་ལ་ད་ལྟ་ཨ་ཅག་མོ་རང་ལས་ཀ་བྱེད་མཁན་དངོས་གནས་ཧང་སང་ཡ་འདུག་རོ། དཔེ་ཅིག་གི་ལོ་མང་པོ་ནས་རྒྱ་གར་གྱི་ནང་ལོགས་ལ་ཅིག་གི་རྒྱ་གར་གྲགས་ཅན་སེ་ལེ་བི་རི་ཊི་དེ་འདྲ་ལ་ལས་ཀ་མང་པོ་བྱས་ཡོད་རེད། ད་ངས་ཁ་སང་གི་བརྙན་ཐུང་ནང་ལབ་ཡོད་རེད། དེ་རིང་དེ་འུ་ཚོ་ཞིག་ནས་ང་ཚོ་ཕར་འགྲོ་ཡ་བྱས་རོ། ཨ་ནི་མཉམ་དུ་ད་MT་ནང་ལོགས་ལ་ཡང་ཅ་ལག་ཁ་ཤས་ཤིག་ཉོ་དགོས་ཡ་འདྲ་བོ་ཞིག་འདུག་ད་སྤོས་འདྲ་བོ་ད་ཅིག་ཙག་ག་ཙིག་གི་འོ་དེ་ཚོ་དུ་ཕྱིན་ཆེན་རོ། སོང་ཙང་དེ་རིང་གི་བརྙན་ཐུང་འདི་MT་ནང་ལོགས་རང་ལ་དུ་ཕྱིན་ནས་སྐོར་ར་རྒྱག་བསྡད་ཡིན་ད་ལོ། ལགས་སོ། རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་ཡ་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་དེ་TC སི་ཊུ་ཌི་ཡོ་ལ་སླེབས་ཤག་རོ། ཨ་ནི་དེ་ལ་ད་ལྟ་མོ་རང་ད་ལྟ་གདོང་པ་བྱས་བྱས་རོ། ཨ་ནི་ང་དེ་སྐྲ་སྐེ་ཞིག་གི་ཧེར་སི་པ་ལབ་ཡ་ཞིག་འདུག་འོ་འདི་བྱེད་དགོས་ལ་སོ། ཨ་ནི་ཁོ་རང་ཚོ་གི་ད་ལྟ་དེ་ལ་གཟིགས་པ་ཡིན་ན་སི་ཀིན་གྱི་ཐོག་ལ་མོ་རང་འདྲ་བོ་ཆ་བཞག་པ་ཡིན་ན་ པས་འདི་རེད་ད། སི་པེ་ཤ་ལི་སི་རང་རེད་རོ། དོ་སི་ཀིན་བྱས། ཨ་ནི་ཁོ་རང་ཚོ་གི་མཐུན་རྐྱེན་ག་རེ་ག་རེ་ཡོད་ལབ་ཡ་ཅིག་དང་ཨོ་ཝར་སར་བིས་ལ་མའི་ཀྲོ་བི་ལེ་ཌིང་། བི་བི་གློ། མའི་ཀྲོ་ནི་ཌིང་། ཌར་མ་པེ་ནིང་། ཕེ་སི་ཊི་རི་ཊི་མེན་ཊི། ཧེར་ཊི་རི་ཊི་མེན་ཊི། ཨ་ནི་ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷ་རམ་བྱས། ཨ་ནི་ཝ་ཊི་སི་ཨེབ་དེ་སི་ཀེན་བྱེད་རོགས་བྱེད། ཨ་ནི་ཁ་ཐུག་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ཁོ་རང་ཚོ་གི་ད་ལྟ་དེ་འདྲའི་འབྲེལ་བ་བྱེད་རེད། འདི་ཀའུན་ཊར་བྱས་རོ། ཨ་ནི་ངའི་སྐྱེ་དམན་ནང་ལོགས་ལ་སྡོད་ད། འདི་ཡིན་མདོག་པོ་འགྲོ་སོད་ད་ཁོང་ཚོ་ད། ཌི་ཛའིན་འདི། ཨ་ནི་ཁོང་ཚོ་ཁོ་རང་ཚོ་གི་པྲོ་ཌག་ཆ་ཚང་ཞིག་བསྡད་ཤག་ཤག་པྲོ་ཌག་ག་རེ་ག་རེ་ཡོད་མེད་བརྗོད་རོ། ཆ་ཚང་ཞིག་འདུག་རོ། དེ་མོ་རང་གི་པར། འདུག་འདི་རེད། འདི་ཁྱི་སྙིང་རྗེ་མོ་ཅིག་འདི་ཁྱི་དེ་མིང་ག་རེ་བ་ཀོ་མེན་ཊི་བྱེད་རོགས་བྱེད་ད། ཁྱི་སྙིང་རྗེ་མོ་ད། ཁྱི་སྙིང་རྗེ་མོ་ད། दे। अपना भाई, कैसे हो? बढ़िया? बढ़िया सर। ओके। अभी हम क्या कर रहे हैं? हेयर हम हेयर स्पा करेंगे अभी। Hair spa. उसमें क्या होता है? उसमें हम क्रीम लगाएंगे, हेड मसाज करेंगे, स्टीम देंगे और ओजोन यूज़ करेंगे। अच्छा, ओजोन। उससे क्या बेनिफिट क्या होता है? फ्रीक्वेंसी होती है, जैसे हेयर फॉल होता है, डैंड्रफ होता है। अच्छा। रिलैक्सिंग के लिए। अच्छा। वो अच्छा होता है उसमें। ओके। अभी पहले क्या करना है? पहले हम वॉश करेंगे। वॉश करना है, अच्छा। बैग वगैरह कहाँ रख दूँ? बैग आप यहाँ रख दूँ? ऐसे, ऐसे, अल्लाह। ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཕར་ཚུར་ཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཡར་མར་ཅིག་ལྟ་དུས་བར་སྣང་གི། ད་དེ། इसको क्या बोलते हैं? ओजोन बोलते हैं। Ozone. Ozone, frequency है। Ozone frequency བཏང་ཡ་རེད་ཤག་ར། དེ་ཤག་ཡ། ཁ་ད་ད་ཧ་ཅེ་ད། དེ་ཤག་དེ་ཤག་དེ་ཤག་དེ། ཧ་ཅེ་ད་ཧ་སྙིང་རྗེ་ལ་ཁྱི་སྙིང་རྗེ་ལ། ཡུ་ནི་ཀློ་གི་ཇེ་ཀེ་ཊི་དེ་འདུག་གི་ཨ། ཡུ་ནི་ཀློ་གི་ཇེ་ཀེ་ཊི་དེ་འདུག་ཨ། དེ་ད་ད། དེ་ཤག་དེ་ཤག་དེ་ག་དེ། ཨོ་ཁེ། ཨ་མ་ཡ་ཡི་ཀིའུ་བྱས་སོང་། ཨ་མ་ཕུལ་རི་ལེགས་སི། ངས་ག་ག་འདི་ནང་ལོགས་ལ་ཡོད་ད། ག་ག་ནང་ལོགས་ལ་ཡོད་རེད། ཨ་ནི་ད་ལྟ་ཁོང་ཚོ་གིས་སྐྲ་མ་སཱཇ་བཏང་སོང་། ཨ་ནི། ག་རེ། ག་ག་དེ། ངས་བི་ཌིའོ་རྒྱག་བསྡད་ད། ལ། ཧེ་ལོ་ལ། ཀིའུ་དེ། ཀིའུ་དེ། ཁྱི་རོ་པོ་ཊི་འགྲོ་ཆེ་ཞིག་དེ་ཁྱི་ལས་སོང་། ཁྱི་ཁྱི་ཁྱི་ཁྱི། ཁྱི་ཁྱི་ཁྱི། ཁུ་ཆི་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 ཁུ་ཆི། ཧ་ཕ་ཆི་ཕ་ཆི། ཨེ་ཤོ་ཨེ་ཤོ། ཨ་མ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། པྲོ་ཕེ་ཤ་ནལ་རང་རེད་ད་མོ་རང་ཡིན་ཚེ། སར་བིས་དེ་ཚོ་དངོས་གནས་གོང་དཔེ་རན་པོ་རེད་ད། དམིགས་བསལ་གྱི་ཕྱི་རྒྱལ་ཁག་ལ་དེ་ཚོ་དཔེ་གོང་ཆེན་པོ་རེད། སྙིང་རྗེ། སྙིང་རྗེ། ཁོ་སྙིང་རྗེ། ཨོ་ཁེ། འདི་སྐྲ་མ་མ་ཕི་ཡ། ཕི་ཡ་དང་དེ་ཚོ་ཡ། ཨ་ནི་སི་ཊི་མུ་ལེ་ཊི་བྱེད་ར་སི་ཀལ་ལ། ཨ་ནི་སྐྲ་ཡར་སྐྱེ་ཡ་དང་དེ་ཚོ་ལོག་པ་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་ཉིན་གུང་ཁ་ལག་ཟ་ག་སླེབས་པ། བིག་ཨེ་པལ་ལ་ར། ཁ་ལག་ག་རེ་མངགས་ཡིན་ལབ་ན་ང་ཚོ་གི་ཀྲིང་མོ་ཕ་རའི་དེ་མངགས་ཡིན། ཨ་ལུ་སིབ་སིབ་དང་ཤ་མངགས་ཡིན། ཨ་ནི་མོག་མོག་པི་ལེ་ཊི་གཅིག་མངགས་ཡིན་རོ། ཚ་བོ་ཞུ་འགྲོ་སོང་། ཨ་ནི་ཇིན་ཇར་ལེ་མོན་དོ། ཨ་ནི་ང་སྐྲ་ཧེར་སི་པ་བཏང་ཡིན་པ། ག་ག་ཅི་རེད། ང་ཡི་ཅི་ཧའི་ཌ་ར་ཕེ་ཤལ། ཧའི་ཌ་ར་ཕེ་ཤལ་བཏང་ར། ཨ་ནི་རྣམ་པ་ཚོ་བེ་རུ་བྱེད་ར། གདོང་པའི་གི་སྒང་ལ་ཅིག་གི་ རིགས་གཅིག་རྐང་འཛིན་རེད་ཤག་མོ་རང་ར་ཆོས་འཛོམས་རེད་ར། ཨ་ནི། ཡག་པོ་འདུག་ཨ་ཅེ་འདི་འདུག་ཝེལ་པོ་རོ་ཕེ་ཤ་ནལ་རེད། ལས་ཀ་བྱེད་སྟངས་ཁོ་ར་ཧ་གོ་གི་རེད་དེ། ཨ་ནི་འོ་འདི་ག་ལ་ད་ང་ཚོ་གདོང་པ་ལ་ཉི་མ་བོད་ལས་མང་པོ་བྱས་ཡོད་རེད། ཨ་ནི་ཡང་ཨེམ་ཆི་ནང་ལོགས་གདོང་པ་ཡག་པོ་བྱེད་ཤེས་བྱེད་མཁན་ན་ལ་ཅ་ལག་གི་ཚང་མ་ཚོ་མི་དགོས་འདུག་ཟེར་ན། སྤུས་དག་པོ། འོ་དེ་རེད་རོ། ཁ་སང་ལྡི་ལི་ལ་སླེབས་པ་ནས་ཅིག་ཆར་པ་རྒྱག་གི་པ་དེ་ཟེར། གནམ་གཤིས་ད་སྐྱིད་པོ་འདུག་ནི་ཡར་མར་འགྲོ་དུས་དེ་ལྕགས་སུ་མོ་འདུག་ཆུ་འགྲོ་དང་ཚང་མ་ཁེངས་འགྲོ་གི་འདུག་འོ་དེ་རེད། ང་ཚོ་ད་ལྟ་ཉིན་གུང་ཆུ་ཚོད་3་པ་ཟིན་འགྲོ་འདུག་ད་ང་ཚོ་གི་ལན་ཆི་རེད། བིག་ཨེ་པལ་ལ་ཁ་ལག་དཔེ་ཞིམ་པོ་འདུག་ཁ་ལག་ཞིམ་པོ་གོང་ཁེ་པོ་རོ། ལགས་སོ། Fast service. Service fast. Fast. ཁ་དྲི་ད་ཤོར་ས་ཁ་ལག་ཞིམ་པོ་ཕཱསྟ།